རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་བྱང་ཨ་རིའི་མཛད་འཆར་ཁག་དང་ཨ་རིའི་བོད་དོན་རྒྱབ་སྐྱོར། བཙན་བྱོལ་བོད་མིའི་གནས་སྟངས་དང་བོད་ཕྱི་ནང་གི་འབྲེལ་བ་སོགས་ལ་དམིགས་བསལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་ཡོད། ཁོང་སྲིད་སྐྱོང་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་དེ་ནས་ཕྱི་ཟླ་2པའི་ཚེས་པ་1ནས་ཚེས་པ་17བར་དུ་དོན་གཅོད་ཁང་གིས་ད་ཁོང་སྲིད་སྐྱོང་གི་བྱང་ཨ་རི་གི་མཛད་འཆར་དེ་ཚོ་ཅིག་བཀྲམ་སོང་། དེ་ནས་ད་ཐེངས་འདི་ད་བྱང་ཨ་རི་ཁོང་སྲིད་སྐྱོང་ཕེབས་དགོས་ཡ་གི་དེ་ད་ཅིག་གནད་འགག་ར་མ་སོང་ང་གཙོ་བོ་དེ་ག་རེ་ག་རེ་ཡིན་ན། ད་གལ་ཆེ་ཤོས་གཅིག་དེ་ད་ཨ་རིའི་སྲིད་གཞུང་གི་འགོ་ཁྲིད་བར་ལམ་ད་འགྱུར་བ་ག་ལ་གང་འཚམ་ཕྱིན་བསྡད་ཡོད་རེད། ཨ་ནི་དེ་ཡིན་པའི་སོང་ཙང་ད་འགོ་ཁྲིད་གསར་པ་རྣམ་པ་ཚོ་མཇལ་འཕྲད་ཞུ་ཡ་རེད། ཨ་ནི་ཆབ་སྲིད་ཀྱི་གནད་དོན་གྱི་ཐོག་ནས་ད་གལ་ཆེ་ཤོས་དེ་ད་ལྟ་གྲོས་ཚོགས་གོང་འོག་གཉིས་ནང་ལ་ཡ་ད་ཁྲིམས་འཆར་དེ་བསྐྱར་དུ་ཨ་ནི་བཏོན་གནང་མཛད་པ་འདིའི་སྒང་ལ་ད་ང་ཚོ་གྲོས་ཚོགས་འཐུས་མི་གཞན་པ་ཚོ་གི་རྒྱབ་སྐྱོར་ག་འདྲ་ཞིག་དགོས་ཀྱི་ཡོད་མེད། རྩ་བའི་མི་གྲོས་ཚོགས་རང་གིས་འགན་བཞེས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདིའི་ཐོག་ལ་ཡ་གྲོས་ཚོགས་འཐུས་མི་ད་ཁྲིམས་འཆར་འདོན་མཁན་དང་རྒྱབ་སྐྱོར་གནང་མཁན་ཁོང་ཚོ་གཙོ་བོ་གྱུར་པའི་གི་ཨ་ནི་གྲོས་ཚོགས་འཐུས་མི་གཞན་པ་ཁག་མཇལ་འཕྲད་ཞུ་ཡ་བྱས། དེ་དང་མཉམ་དུ་ད་རིང་ངའི་མཉམ་དུ་དཔལ་འབྱོར་དྲུང་ཆེ་ཕེབས་བསྡད་ཡོད། དེ་ཡིན་དུས་ཙམ་པ་ད་ཨ་རི་གཞུང་ནས་ང་ཚོ་ལ་ཡ་དཔལ་འབྱོར་གྱི་མཐུན་རྐྱེན་རོགས་རམ་ག་ལ་གང་འཚམ་ཞིག་གནང་གི་ཡོད་རེད། དེའི་གི་འགྲོ་ལུགས་དང་འགྲོ་སྟངས་དེ་གའི་ཆ་ཚང་ཅིག་ད་མ་འོངས་པ་དཔལ་འབྱོར་ལས་ཁུངས་ཀྱི་འགན་འཁྱེར་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ་ཨ་ནི་དཔལ་འབྱོར་དྲུང་ཆེ་གི་དེ་རྒྱུས་ལོན་ཆ་ཚང་ཅིག་ཐུབ་ན་བསམ་བྱས་ད་རིང་འབྲེལ་ཡོད་ཀྱི་ལས་ཁུངས་ཁག་བཞི་ཞིག་མཉམ་དུ་ཐུག་འཕྲད་བྱེད་ཡ་དེ་ཚོ་ཆ་ཚང་ཅིག་བྱས། ཨ་ནི་དེའི་སྒང་ལ་ད་སྔོན་མ་ནས་ངས་ཁས་ལེན་འདྲ་བོ་ཞིག་རེད། ལོ་ལྔའི་ནང་ལོགས་ལ་ཡ་བོད་མིའི་འདུ་སྡོད་ས་གནས་ཁག་རེ་རེ་རེ་ལ་ཡ་ཐེངས་མ་གཉིས་གཉིས་བཅར་ཐུབ་ཡ་ཅིག་འདི་འབད་བརྩོན་ཞུ་གི་ཡིན་ཞུས་ཡོད་དུས་ཙམ་པ་ཨ་ནི་ད་རིང་དེ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཁག་བརྒྱད་དགུ་ཅིག་ལ་ཡ་འདུག་སེ་བཅར་བྱས་ཨ་ནི་མི་མང་དང་འབྲེལ་བ་བཟོས། ད་ལྟ་བར་དུ་ང་ཚོས་ལས་ཀ་བྱ་ཞུས་པ་དེ་གའི་དེ་ཚང་མ་ལོག་ད་མི་མང་གིས་བདམས་ནས་ཡར་བསྐོས་བཞག་ཡོད་དུས་ཙམ་པ་ལ་མི་མང་ལ་འགན་ཅིག་འཁྱེར་དགོས་ཀྱི་ཡོད་དུས་སོང་ཙང་ཨ་ནི་ད་རིང་མི་མང་རྩར་བཅར་ཡ་ད་དོན་དག་གཙོ་བོ་འདྲ་བོ་ཞིག་འདུག་སེ་ཡིན། ད་དེ་ནས་ཅིག་ཨ་རིའི་གྲོས་ཚོགས་གོང་འོག་ཁ་སང་ཁེ་ཉིན་ཅིག་ད་སྲིད་སྐྱོང་དང་རྣམ་པ་ཚོ་ཕེབས་ནས་ཅིག་གྲོས་ཚོགས་གོང་འོག་གི་འཐུས་མི་མང་པོ་ཅིག་ཨ་ནི་ཅིག་བཀའ་མོལ་གནང་བའི་དོན་དག་གནས་ཚུལ་དེ་ཐོན་སོང་། དེ་ནས་ད་གཙོ་ཆེ་ད་གྲོས་ཚོགས་གོང་འོག་གི་འཐུས་མི་དེ་ཚོ་ཅིག་བོད་དོན་གྲོས་འཆར་དེ་ཚོ་ཅིག་རྒྱབ་སྐྱོར་གནང་ཡ་ར་དེའི་ཐོག་ཅིག་ཁོ་རང་ཚོ་ངོས་ནས་ཅིག་ག་རེ་ག་རེ་གསུང་གི་འདུག་ཨ་ནི་ཕར་ཅིག་ད་ནན་སྐུལ་ར་མ་སོང་ན་གཙོ་ཆེ་དེ་ནང་དུ་ག་རེ་ག་རེ་ཞུས་ཡོད་ན། ད་འདི་ན་ནིང་ནས་ང་ཚོ་ད་སྤྱི་ཟླ་4པ་ཅིག་བཅར་བ་རེད། སྤྱི་ཟླ་6པ་ཅིག་བཅར་བ་རེད། དེ་སྔོན་ལ་དཔལ་ལྡན་ཕྱི་དྲིལ་བཀའ་བློན་དེ་ནས་ཚུར་ཕེབས་བྱས་ཨ་ནི་དམིགས་བསལ་འབྲེལ་མཐུད་པ་བྱས་འདུག་བྱས་ད་དེ་འདྲའི་གི་བརྒྱུད་རིམ་གྱི་ཐོག་ནས་ང་ཚོ་ལས་རིམ་ཁ་ཤས་ཅིག་བོད་དོན་དང་འབྲེལ་བའི་གི་ལས་དོན་བྱེད་དགོས་ཡ་གི་འཆར་གཞི་ཁ་ཤས་ཅིག་བསྒྲིགས་པ་རེད། དེའི་ནང་ལོགས་ནས་ད་གཉིས་གྲུབ་ཟིན་པ་རེད། གཅིག་དེ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་བོད་མི་མང་སྤྱི་འཐུས་ལྷན་ཚོགས་གོ་སྒྲིག་ཞུ་གི་ཡོད་པ་དེ་ན་ནིང་སྤྱི་ཟླ་6པའི་ནང་ལོགས་ལ་ཡ་ཝ་ཤིང་ཊོན་ཌི་སི་ལ་ཚོགས་ཐུབ་པ་བྱུང་བ་དང་། གཉིས་པ་དེ་ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཐེངས་དང་པོ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བོད་རང་བཙན་ཡིན་པའི་གི་གནས་སྟངས་དེའི་སྐོར་ལ་མཁས་པའི་གི་ཉན་ཞིབ་ཅིག་གནང་ཐུབ་ན་ཡག་པོ་འདུག་ཟེར་ནས་གྲོས་ཚོགས་ལ་སྙན་སེང་ཞུས་པ་ནང་བཞིན་བྱས་ནས་ཟླ་ཉིན་སྤྱི་ཟླ་6པའི་ཚེས་23ལ་ཡ་འདུག་གནང་ནས་ད་ཨ་རིའི་གི་གྲོས་ཚོགས་ཀྱི་དེབ་ཐེར་ནང་ལོགས་ལ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པའི་གནས་བབ་དེ་ཅིག་འཁོད་ཐུབ་པ་བྱུང་ཡོད་རེད། ད་འདི་ལ་བརྟེན་ནས་ཨ་ནི་ཁྲིམས་འཆར་དེའི་ནང་ལོགས་ལ་ད་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་འཁྱོག་བཤད་ཞེ་པོ་བྱེད་ཀྱི་ཡོད་པའི་སོང་ཙང་ཨ་ནི་འདི་ཡོ་བསྲང་བྱེད་ཡག་གི་ཆེད་དུ་ཨ་ནི་ཁྲིམས་འཆར་དེའི་ནང་ལོགས་ལ་ནང་དོན་གཙོ་བོ་གཅིག་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དེ་རྒྱ་ནག་གིས་འཁྱོག་བཤད་བྱེད་ཀྱི་ཡོད་པ་འདི་ལ་གདོང་ལེན་བྱེད་དགོས་ཡག་གི་གནས་སྟངས་གཅིག་དང་། བོད་རྒྱའི་གི་གནད་དོན་དེ་ད་དུང་ཡིན་ནའི་དཀའ་རྙོག་མུ་མཐུད་ནས་ལྷག་བསྡད་ཡོད་པ་ཅིག་དང་སེལ་དགོས་ཡ་ཡིན་པ་ཅིག་ངོས་འཛིན་བྱེད་ཡ་གི་ད་ཁྲིམས་འཆར་གྲོས་ཚོགས་གོང་འོག་གཉིས་ནང་ལོགས་ལ་ཐེངས་རེ་རེ་བཏང་ཟིན་པ་རེད། ཨ་ནི་ཡང་ཨ་རི་གི་གྲོས་ཚོགས་ཀྱི་འགྲོ་སྟངས་མ་ཤེས་མཁན་འདྲ་པོ་ཕྱིན་པ་ཡིན་ན་ཁ་སང་རང་ཅིག་བཏང་པ་རེད། ད་རིང་ཡང་བསྐྱར་ག་རེ་བཏང་གི་ག་རེ་བྱས་ནས་བཏང་གི་ཡོད་རེད་ཟེར་ཡ་དེའི་གནད་དོན་དེ་ཡོང་གི་ཡོད་པ་སོང་ཙང་ཨ་ནི་གྲོས་ཚོགས་གོང་འོག་གཉིས་ཀ་ནང་ལ་ཡ་ཨ་ནི་བསྐྱར་དུ་ཁོ་དུས་ཚོད་རེ་རེ་ཚར་འགྲོ་དུས་ཙམ་པ་ཡང་བསྐྱར་དུ་གླེང་དགོས་ཡ་གི་གནས་ཚུལ་ཆགས་ཀྱི་ཡོད་རེད། ད་འདིའི་ཁྲིམས་འཆར་བཏོན་མཁན་ནང་ལོགས་ལ་གྲོས་ཚོགས་འོག་མའི་ནང་ལོགས་ལ་ཡིན་པ་ཡིན་ན་དཔེར་ན་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་རང་ཨ་ནི་མའི་ཁལ་མེག་ཁོལ་ཁོ་རང་གིས་འགན་བཞེས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ཨ་ནི་ད་ལྟ་དམངས་གཙོ་ཚོགས་པའི་གི་ཇིམ་མེག་གྷ་ཝན་དུས་རྒྱུན་དུ་ནས་ད་ང་ཚོ་ལ་བོད་པར་ཤ་ཚ་ཆེན་པོ་རེད། སི་པི་ཀར་པེ་ལོ་སི་དང་ཁོ་རང་ཚོ་ཐུན་མོང་གི་ཐོག་ནས་རོགས་མང་པོ་བྱས་ཡོད་རེད། ཁོ་རང་གཉིས་ཁྲིམས་འཆར་འདོན་མཁན་ནང་ལོགས་ལ་ཡ་ཨ་ནི་ཆགས་ཀྱི་ཡོད་དུས་ཙམ་པ། གྲོས་ཚོགས་འོག་མའི་ངོས་ནས་བྱས། གྲོས་ཚོགས་གོང་མའི་ངོས་ནས་ཨ་ནི་ཅིག་སེ་ནེ་ཊར་མར་ཀི་ལེ། ཁོ་རང་གི་ལས་བྱེད་ཅིག་ཁ་སང་དྷ་རམ་ས་ལ་ཕེབས་བྱས་ང་ཚོ་འབྲེལ་བ་ཡག་ཐག་ཆོད་ཡོད། རྒྱབ་སྐྱོར་ཡག་ཐག་ཆོད་ཡོད་རེད། དེ་དང་མཉམ་དུ་སེ་ནེ་ཊར་མཱག་ལེ་ཁོ་རང་མང་གཙོ་ཚོགས་པ་རེད། སྤྱི་མཐུན་ཚོགས་པའི་ངོས་ནས་སེ་ནེ་ཊར་ཊོཌ་ཡང་ཁོ་རང་གིས་རྒྱབ་སྐྱོར་གནང་གི་ཡོད་རེད། ད་དེ་ནང་བཞིན་བྱས་ནས་ད་ལྟའི་གྲོས་ཚོགས་འཐུས་མི་གང་མང་མང་ཞིག་རྒྱབ་སྐྱོར་བྱེད་མཁན་ནང་ཚུད་ཐུབ་ཡ་དང་། ད་ཁོ་རང་ཚོ་ཁྲིམས་འཆར་འདོན་མཁན་དང་རྒྱབ་སྐྱོར་གནང་མཁན་ཡིན་དུས་ཙམ་པ་ལ་ཞུ་མི་དགོས་རེད། རྒྱབ་སྐྱོར་ཡོད་ཡོད་པ་བཟོ་འདྲ་ཞིག་རེད། ད་ཡིན་ནའི་ང་ཚོ་དེ་ལ་ཡ་འགོག་རྐྱེན་འདྲ་པོ་ག་ནས་འཕྲད་ས་རེད། གྲོས་ཚོགས་འཐུས་མི་སུ་སུ་ནས་རྒྱབ་སྐྱོར་ཡོང་ས་རེད་ཡོང་ས་མ་རེད། དེ་ཚོ་གི་གནས་སྟངས་མང་པོ་ཅིག་ལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཁོང་རྣམ་པ་ཚོ་བཞི་གིས་ཁ་སང་ཐུན་མོང་གི་གསལ་བསྒྲགས་ཅིག་གནང་ཡོད་རེད། དེ་ཡིན་དུས་ཙམ་པ་འདི་ཁྲིམས་འཆར་དེ་བོད་པ་ཚོ་ལ་གལ་ཆེན་པོ་ཡིན་པ། ཨ་ནི་ཨ་མི་རི་ཀའི་སྲིད་བྱུས་ཀྱི་ངོ་བོ་ཐོག་ནས་གལ་ཆེན་པོ་ཡིན་པ། ཨ་ནི་རྒྱ་ནག་ལ་ཡང་གོ་བརྡ་སྤྲོད་དགོས་ཀྱི་ཡོད་པ། དེ་འདྲའི་གི་ངོ་བོ་ཐོག་ནས་ད་ལྟའི་གི་ད་རྒྱ་ནག་དང་ཨ་མི་རི་ཀའི་གི་འབྲེལ་བའི་གི་གནས་སྟངས་དེའི་འོག་ནས་ཨ་ནི་རྒྱབ་སྐྱོར་ཐོན་ཡ་དང་མ་འོངས་པ་དེ་ཁྲིམས་ཀྱི་ངོ་བོ་ཐོག་ནས་གཏན་འབེབས་བྱེད་ཐུབ་ཡ་གི་རེ་བ་ཤུགས་ཆེན་པོ་ཞིག་རྒྱབ་ཀྱི་ཡོད་རེད། ད་ཡིན་ནའི་འབད་བརྩོན་གཙོ་བོ་དེ་ཁོང་རྣམ་པ་ཚོ་བཞི་གིས་གནང་གི་རེད། ཡིན་ནའི་ད་ལྟ་ང་ཚོ་འདིར་རྟེན་གཞི་བྱས་པའི་གི་ཨ་ནི་དོན་གཅོད་ལས་ཁུངས་ཀྱི་དོན་གཅོད་རྣམ་རྒྱལ་ལགས་གཙོས་པའི་གི་ལས་བྱེད་རྣམ་པ་ཚོ་རེད། དེ་ག་ནང་བཞིན་གྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཨ་ནི་ཅིག་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཅར་གྷེ་གཙོས་པའི་གི་ཨ་ནི་ཅིག་ད་ལྟའི་འགན་བཞེས་མཁན་བུ་ཆུང་ལགས་དང་བསྟན་ཆོས་ལགས་ཁོང་རྣམ་པ་ཚོ་ཧྥ་རན་སི་དང་དེ་ཚོ་བྱས་ནས་ང་ཚོ་ཚང་མ་ལ་ཐུན་མོང་བྱས་བྱས་ད་གྲོས་ཚོགས་ནང་ལོགས་ལ་ཡ་དེ་གཏན་འབེབས་བྱེད་ཐུབ་ཡས་ལ་ད་མང་པོ་ཅིག་འབྲེལ་བ་བྱས་བྱས་སྙོབ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཁྲིམས་འཆར་འདུག་ཅེས་བཏོན་ཐུབ་པ་ཙམ་ཅིག་གིས་འགྲིག་གི་ཡོད་མ་རེད། དེ་གཏན་འབེབས་བྱེད་དགོས་ཀྱི་ཡོད་བསམ་ན་དེའི་གི་ད་ཐབས་ཤེས་མང་པོ་ཅིག་བྱེད་དགོས་ཀྱི་ཡོད་དུས་ད་རིང་ང་ཡོང་ཡ་དེ་ཨ་ནི་དཔོན་རིགས་ཁག་ཅིག་དངོས་སུ་མཇལ། ཨ་ནི་ཡང་ཞིབ་ཕྲའི་གི་དེ་དང་འབྲེལ་བའི་གི་ཡང་ལས་དོན་བྱེད་དགོས་ཡ་མང་པོ་བྱུང་གི་རེད། དེ་ཚོ་དྲན་ག་དེ་ཨ་ནི་ཁོང་ཚོ་དོན་གཅོད་དང་ICT་དང་ཨ་ནི་གྲོས་ཚོགས་འཐུས་མི་རྣམ་པ་ཚོའི་ལས་བྱེད་འབྲེལ་ཡོད་ལས་བྱེད་ཁོང་རྣམ་པ་གོ་བསྡུར་བྱས་བྱས་ཨ་ནི་ལས་གཞི་འགྲོ་བསྡད་ཡ་ཆགས་ཀྱི་རེད། ད་ལྟ་ནས་ཉེ་ཆར་ཅིག་ཕྱི་ཟླ་11་པའི་ནང་ཨ་རིའི་བར་མའི་འོས་བསྡུ་བྱས་པའི་སྐབས་དེ་ད་སྤྱི་མཐུན་ཚོགས་པ་འཐུས་མི་གྲངས་མང་རེད་ཟེར་ན་ད་གྲངས་མང་ན་རེད། ཡིན་ན་ད་ཅིག་སྲིད་དོན་ཚོགས་པ་གཅིག་པོ་གི་དཔེ་དེ་གྲོས་འཆར་ཁྲིམས་གཞི་གཏན་འབེབས་བྱས་པ་དེ་འདྲ་ཡོད་མ་རེད། ལྷག་པར་དུ་དེ་ནང་ད་ཅིག་སྤྱོད་པ་གློག་བརྙན་བཟོ་ར་དེ་འདྲ་མི་ཁྱད་མཚར་པོ་དེ་འདྲ་མང་པོ་སླེབས་ཡོད་རེད། དེ་འདྲ་སོང་ཙང་ཅིག་ད་ང་ཚོ་བོད་པ་དཔེ་དེ་ལོ་མང་པོ་རྒྱབ་སྐྱོར་གནང་མཁན་ནན་སི་ཕེ་ལོ་སི་ད་འཕོ་འགྱུར་ཕྱིན་པ་རེད། དགུང་ལོ་བབས་ནས་ར། ཨ་ནི་ད་མཐོན་པོ་རེད། ད་ག་ནང་བཞིན་གྲོས་ཚོགས་གོང་མའི་ནང་ན་ཅིག་བོད་དོན་རྒྱབ་སྐྱོར་ཡ་དགུང་ལོ་བགྲེས་པོ་དེ་འདྲ་མང་པོ་ཅིག་འདུག་ཨ་རི་གྲོས་ཚོགས་འོག་མ་འདི་འགྱུར་བ་ཅིག་འགྲོ་དུས་ཅིག་སྲིད་སྐྱོང་དང་དེ་ནི་བཀའ་ཤག་ངོས་ནས་ཅིག་ད་རྒྱུན་རིང་པོ་མ་འོངས་པ་དམིགས་ནས་ཡང་ཅིག་བོད་དོན་རྒྱབ་སྐྱོར་མུ་མཐུད་ནས་ཅིག་གཞོན་པ་ནང་ར་ཅིག་ཡོང་ཐུབ་ཡ་ར་མུ་མཐུད་ནས་ཅིག་རྒྱུན་འཁྱོངས་ཡ་དེ་ཚོ་བཀའ་ཤག་དང་སྲིད་སྐྱོང་དོན་གཅོད་ཁང་དེ་ཅིག་ཕུགས་རྒྱང་རིང་པོ་ཅིག་ཕྱག་ལས་ར་ཅིག་ད་ག་རེ་ག་རེ་ར་ཅིག་བང་སྒྲིག་ཡོད་ན། ད་མི་རབས་གཞོན་པ་ནང་ལོགས་ནས་སྔོན་མ་ནས་ང་སྔོན་མ་དོན་གཅོད་བསྐོ་བཞག་བྱས་པའི་སྐབས་ལ་སྐུ་མདུན་བཀའ་གནང་ཡོད་རེད། ད་ང་ཚོ་རྒྱབ་སྐྱོར་བྱེད་མཁན་ཚོ་དགུང་ལོ་བགྲེས་འགྲོ་གི་འདུག་བ། གཞོན་པ་ཚོ་ལ་སྙོབ་པའི་ཐབས་ཤེས་བྱེད་དགོས་ཀྱི་རེད། ད་བྱས་ཙང་སྤྱི་མཐུན་ཚོགས་པའི་ནང་ལོགས་ལ་ཡིན་པ་ཡིན་ན་ད་སྟབས་ལེགས་པ་ཅིག་ལ་སྤྱི་བཏང་གི་ད་ལྟ་ཁོང་ཚོའི་divided Congress་ལ་ད་གྲོས་ཚོགས་འོག་མ་དེ་ཨ་ནི་སྤྱི་མཐུན་ཚོགས་པའི་ལག་པ་ཡོད་པ་དང་གྲོས་ཚོགས་གོང་མ་དེ་མང་གཙོ་ཚོགས་པའི་ལག་པ་ཡོད་དུས་ཙམ་པ་ལ། ཁྲིམས་འཆར་གྱི་རིམ་པ་དེ་ཕལ་ཆེར་ཉུང་རུ་ཞེ་པོ་འགྲོ་གི་ཡོད་ས་རེད། ད་ལྟ་འདུག་ཟེར་ནས་ཁོང་ཚོ་མཇལ་བའི་སྐབས་དེ་བཀའ་མོལ་ཞུ་དུས་ཙམ་པ་ལ་ཡ། ཁྲིམས་འཆར་དེ་ད་འགྲོ་ཐུབ་ཡ་གི་རེ་བ་རྒྱག་དགོས་རེད་བ། ཁ་སང་གྲོས་ཚོགས་འོག་མ་ནས་གཅིག་འགྲོ་སྒང་མ་ནས་འགག་པ་ཡིན་ན་དེའི་དཀའ་ངལ་རེད། སྒང་མ་ནས་བཏང་ཅིག་འོག་མ་ལ་འགག་པ་ཡིན་ནའི་དེའི་དཀའ་ངལ་འཕྲད་ཀྱི་ཡོད་དུས་ཙམ་པ་ལ། སྟབས་ལེགས་པ་ཅིག་ལ་ད་གནད་དོན་ཁ་ཤས་ཅིག་ལྷག་པར་དུ་བོད་ཀྱི་གནད་དོན་འདྲ་བོ་ཕྱིན་པ་ཡིན་ན་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀ་མཉམ་དུ་ཡོང་ཐུབ་ཡག་གི་རེ་བ་ཡོད་པ་དང་། ཨ་ནི་ཁྱོན་ཡོངས་ནས་ཁྲིམས་འཆར་གྱི་རིམ་པ་ཁོ་རང་ཉུང་རུ་འགྲོ་ཡོད་དུས། ད་རིང་ང་ཚོའི་ཁྲིམས་འཆར་འདི་འདྲ་ཅིག་ད་ལྟ་གྲོས་ཚོགས་འཐུས་མི་རྣམ་པ་ཚོ་གིས་ཡར་བསྣམས་བསྡད་པ་འདི་འགྲོ་ཐུབ་ཡ་ལ་རེ་བ་ཤུགས་ཆེན་པོ་བྱེད་མཁན་འདུག་ཡང་རེ་ཟུང་རེ་ཟུང་གིས་ཨོ་ད་ད་ལྟ་ཁོང་ཚོ་མ་མཐུན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཡས་འགྲོ་ཐུབ་ཡ་ཁག་པོ་བྱེད་ཀྱི་རེད་ཟེར་མཁན་དེ་འདྲའི་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ང་ཚོ་རེ་བ་ཆེན་པོ་རྒྱག་གི་ཡོད། གཅིག་དེ་རེད། གཉིས་ནས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་བྱས་ང་ཚོ་གྲོས་ཚོགས་འཐུས་མི་ནང་ལོགས་ནས་དགུང་ལོ་ཆུང་བ་ནང་ལོགས་ལ་ད་མ་འོངས་པ་ཅིག་རིམ་པས་ཀྱིས་ང་ཚོ་འབྲེལ་བ་བཟོ་ཡ་དང་དེ་གའི་ཚང་མ་བརྒྱུད་རིམ་ད་ལྟ་ནས་འགྲོ་བསྡད་ཀྱི་ཡོད། ད་དེ་ནས་ད་སྲིད་སྐྱོང་སྤེན་པ་ཚེ་རིང་ཁྱེད་རང་གིས་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་སྲིད་སྐྱོང་གི་ཐུགས་འགན་དེ་བཞེས་ནས་ད་ལྟ་ད་ལོ་གཉིས་ལྷག་འགྲོ་གི་ཡོད། དེ་འདྲ་སོང་ཙང་ཅིག་ད་ལྟ་བར་དུ་ད་ཅིག་བཀའ་བློན་དེ་ད་ཐོག་མ་ཅིག་གསུམ་མ་གཏོགས་ད་ལྟ་བསྐོ་ཐུབ་མ་སོང་། ད་སྤྱི་ཟླ་3་པའི་ནང་སྤྱི་འཐུས་ཚོགས་འདུ་ཁག་པོ་རེད། ཚོགས་ཀྱི་ཡོད་རེད། དེ་དུས་ད་གཞུང་གི་དངུལ་རྩིས་དེ་གཏན་འབེབས་བྱེད་ཀྱི་ཡོད་རེད། གཞུང་གི་དངུལ་རྩིས་དེ་གཏན་འབེབས་བྱེད་ཀྱི་ཡོད་ན་མེད་ན་དེ་ནི་ད་བཀའ་བློན་ད་ལྟ་བསྐོ་ཐུབ་མེད་པ་དེ་ཚོ་ཅིག་བསྐོ་ཐུབ་ཡ་རེ་བ་ག་ཚོད་ཙམ་འདུག་སྔོན་རྩིས་གཏན་འབེབས་བྱེད་ཐུབ་ཡ་ལ་ད་དཀའ་ལས་ཁག་ཡོད་མ་རེད་བསམ་གི། དེ་ཁོ་འགྲོ་གི་རེད་པ། ནམ་རྒྱུན་ལྡན་ནང་བཞིན། ད་བཀའ་བློན་བསྐོ་ཐུབ་མ་ཐུབ་ཟེར་ཡ་དེ་གྲོས་ཚོགས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ ཐག་གཅོད་རག་ལས་ཀྱི་རེད། ངས་ནི་ད་ལྟ་བར་དུ་ཞུས་བསྡད་པ་ཡིན། རྩ་བའི་ཆ་ནས་ད་ལྟའི་གི་བཅའ་ཁྲིམས་ཀྱི་སྒྲོམ་གཞི་དེ་ག་རང་ནང་ལོགས་ལ་ཡང་བཀའ་བློན་བསྐོ་མ་ཆོག་པ་དང་དམ་བཅའ་ཕུལ་ས་མེད་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་བཅའ་ཁྲིམས་ཀྱི་གོ་བ་ལེན་ཕྱོགས་ཀྱི་ཐོག་ནས་འདི་ལ་ཡང་བསམ་ཚུལ་མ་འདྲ་ཅིག་ཡོང་གི་འདུག་ཡོང་གི་ཡོད་དུས་ཙམ་པ་ལ་ད་ང་ཚོ་མང་ཚོགས་ནང་ལོགས་ལ་ག་དུས་ཡིན་ནའི་སྤྱི་འཐུས་དང་བཀའ་ཤག་གཉིས་ཐུག་བསྡད་ཀྱི་འདུག་ཟེར་ཡག་གི་དེ་རྣམ་པ་དེ་མ་འགྲོ་ཅིག་འགྲོ་མི་དགོས་པ་བྱུང་ན་བསམ་བྱས་ཨ་ནི་བཀའ་ཤག་གིས་ད་ལྟ་འདུག་བྱས་ནས་འོས་མི་མ་བཏོན་བསྡད་ཡོད། ད་གང་ལྟར་འདི་གསལ་པོ་ཡོད་དང་མེད་དང་གོ་བ་ལེན་ཕྱོགས་དེ་གཅིག་གྱུར་ཅིག་བྱུང་ཡག་གི་ཆེད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཅའ་ཁྲིམས་ནང་ལོགས་ལ་བསྐྱར་བཅོས་གནང་དགོས་ཡ་དེ་གནང་དགོས་ཀྱི་རེད་མ་གཏོགས་ཅིག་གིས་དེ་མ་གནང་བ་ཡིན་ན་ང་ཚོ་མདུན་པའི་རྒྱབ་ས་གོམ་པ་དེ་རག་གི་ཡོད་མ་རེད་བ། བྱས་ཙང་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་རག་ལས་ཀྱི་ཡོད་རེད། གལ་སྲིད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་འདི་ལམ་ཁ་ལ་མ་སོང་ནས་འདི་གཙང་མ་བཟོས་གནང་བ་ཡིན་ན་ང་ཚོ་འོས་མི་བཏོན་ཡ་ལ་གྲ་སྒྲིག་ཡོད་ཟེར་ནས་ཞུ་ཡ་ཡིན། ད་དེ་ནས་ན་ནིང་ཕྱི་ཟླ་6་པའི་ནང་ང་ལོ་མང་པོ་ཅིག་གི་རྗེས་ལ་ང་རྒྱ་གར་ཕྱིན་བྱས་ས་ཆ་མང་པོ་ཅིག་ལ་སླེབས་སོང་། ད་ག་ནང་བཞིན་གྱི་ཝ་ཤིང་ཊོན་དེ་ཅིག་ད་བོད་གཞུང་གི་སྲི་ཞུ་བ་བགྲེས་པ་དང་ཨ་ནི་བས་དེ་ད་ཅིག་མི་རྙིང་པ་མང་པོ་ཅིག་ཝ་ཤིང་ཊོན་ཕེབས་དུས་ཡིན་གཅིག་མིན་གཉིས་ཨ་རིའི་རླུང་འཕྲིན་ཁང་ཁོང་ཚོ་ཅིག་ཕེབས་རེད། ཨ་ནི་སྐད་ཆ་མང་པོ་གོ་གི་འདུག་ད་ཁོ་རང་ཚོ་ག་རེ་ཟེར་གི་འདུག་ཟེར་ན། ད་རྒྱ་གར་ནས་རྒྱ་བལ་འབྲུག་གསུམ་ནས་བོད་པ་མང་པོ་ཅིག་ནུབ་ཕྱོགས་རྦད་དེ་མང་པོ་ཅིག་ཕྱིན་ཚར་འདུག་ཕྱིན་ཚར་དུས་ཨ་ནི་ད་གཞིས་ཆགས་མང་ཐག་ཆོད་ཅིག་ཡོད་པ་དེ་ཚོ་ད་ཚང་མ་དགོས་ཡག་གི་མི་འདུག་ད་མཐུན་རྐྱེན་དེ་ཚོ་ཅིག་ཡག་ག་ར། བོད་པ་དེ་ཚོ་ཅིག་མང་ང་དཔེར་ན་ཅིག་ལྷོ་ཕྱོགས་སུ་ར་དེ་འདྲ་ས་ད་མཐའ་མཚམས་མཐའ་མཚམས་ཀྱི་དེ་ཚོ་ཅིག་ཟླ་བསྒྲིལ་ནས་ཉུང་རེ་བཏང་དགོས་ཀྱི་འདུག་ཟེར། དེ་འདྲ་བྱས་ན་ཨ་ནི་ང་ཚོ་ཅིག་སྲ་བརྟན་ཡོང་ས་རེད་ཟེར། དེ་འདྲ་རྦད་དེ་མང་པོ་ཟེར་གྱི་འདུག་ངས་དེ་འདྲ་ར་ཅིག་མཐོང་སོང་། ད་གཞིས་ཆགས་གང་འགྲོ་དེ་ཨ་ལས་ད་མི་ཉུང་ཉུང་འདུག་བསམ་སོང་ར་པ་དེ་འདྲ་ཚོར་སྣང་ཅིག་བྱུང་བ་ནི་ཅིག་བཀའ་ཤག་ངོས་ནས་དེ་འདྲ་གི་ཅིག་འཆར་གཞི་ཡོད་ན། རེད། ད་རྣམ་པ་ཚོ་གཟིགས་ཚུལ་བྱུང་བ་ནང་བཞིན་བྱས་ནས་བཀའ་ཤག་ངོས་ནས་གཏིང་ཟབ་པོ་དེ་ནང་བལྟས་བསྡད་ཀྱི་ཡོད་རེད། ང་ཚོ་གནས་སྟངས་ཁྱོན་ཡོངས་ནས་བལྟས་བྱས་ད་མ་འོངས་པ་གང་ལྟར་ད་ང་ཚོའི་གི་ལས་ཀ་སྤྱིར་བཏང་གི་མིའི་ལས་ཀ་བྱེད་པའི་སྐབས་ལ་གདོང་ལེན་བྱེད་དགོས་ཡ་མང་པོ་ཞིག་ཡོང་གི་རེད་བ། བྱས་ཙང་ད་གདོང་ལེན་བྱེད་དགོས་ཡ་དེ་གོ་སྐབས་ལ་ག་འདྲས་སེ་བསྒྱུར་དགོས་ཀྱི་འདུག་ཟེར་ཡ་དེ་ངའི་ཀླད་པ་དེ་ག་དུས་ཡིན་ནའི་འདིའི་སྒང་ལ་རྒྱུག་བསྡད་ཡོད་རེད། བྱས་ཙང་ང་ཚོ་བཀའ་ཤག་སྐབས་16་པ་ཡར་སླེབས་པའི་སྐབས་འདྲ་བོ་ཞིག་ན་དཀའ་ངལ་གཅིག་དེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་བྱས་ང་ཚོ་གཞིས་ཆགས་ནང་ད་བོད་མིའི་འདུ་སྡོད་ས་གནས་ཟེར་ཡ་དེ་ད་རྒྱལ་བ་རིན་པོ་ཆེ་གི་ཕུགས་རྒྱང་རིང་པོ་དགོངས་པ་བཞེས། རྒྱ་གར་གཞུང་གིས་རྒྱབ་སྐྱོར་གནང་ནས་འདས་པའི་ལོ་63་རིང་ག་ལ་བོད་མིའི་འདུ་སྡོད་ས་གནས་ཁག་འདི་གས་ལ་བརྟེན་ནས་ང་རང་ཚོ་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་དང་གོམས་གཤིས་དང་ཆ་ཚང་ཅིག་སྲུང་སྐྱོབ་བྱེད་ཐུབ་ཡ་གི་གནས་སྟངས་ཅིག་བྱུང་བ་རེད། ད་འདི་ལྷག་པར་དུ་གཞོན་སྐྱེས་ཕྲུ་གུ་སྐྱེ་ཡ་ཡོད་རྒྱུ་དང་ལས་ཀ་བྱེད་ཡ་གི་ནུས་པ་ཡོད་མཁན་དེ་གས་དེ་གཞིས་ཆགས་ནས་མར་ཐོན་འགྲོ་གི་ཡོད་དུས་ཙམ་པ་ད་གཞིས་ཆགས་དེ་མ་འོངས་པར་གནས་ཐུབ་མ་ཐུབ་ཟེར་ཡ་སྐད་ཆ་དེ་འདི་གདོང་ལེན་བྱེད་དགོས་ཡ་གཅིག་ཆགས་པ་རེད། ད་གདོང་ལེན་གཞན་པ་གཅིག་ག་རེ་མཐོང་བ་རེད་ཟེར་ན། འདས་པའི་ལོ་30 40་ནང་ལོགས་ལ་ཡ་བོད་ནས་ཚུར་ཕེབས་བཞག་མཁན་མང་པོ་ཞེ་པོ་ཅིག་ལ་ཡ་སོ་སོའི་སྡོད་ཁང་གི་ཐོབ་ཐང་མེད་བསྡད་མཁན་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དེ་གཉིས་གཉིས་དཀའ་ངལ་དེ་བལྟས་ཡོང་དུས་ཙམ་པ་གཅིག་གིས་གཅིག་ལ་ཡང་ཁོ་གཅིག་ཐབས་ལམ་འདྲ་བོ་ཅིག་མཐོང་ཡོང་ངེས། དེ་ཡིན་དུས་ཙམ་པ་དཀའ་ངལ་གཉིས་དེ་ཚུར་བསྡོམས་པའི་གི་ཐོག་ནས་ང་ཚོ་གོ་སྐབས་གསར་པ་ཅིག་ལ་ངོས་འཛིན་བྱས་ནས། སྔས་མའི་བཀའ་ཤག་གིས་དེ་འདྲའི་གི་བདེ་སྡུག་མ་གཟིགས་པ་དེ་འདྲ་རྩ་བ་ཉིད་ནས་མ་རེད། བདེ་སྡུག་གཟིགས་ཤག་ཡིན་པ་ཡིན་ནའི་གཟིགས་སྟངས་དེ་ཡང་ཁོ་ཅིག་སྤྱི་སྙོམས་འདྲ་བོ་ཅིག་ཡོང་ཡོད་ན་མེད་ན། ང་ཚོའི་སྤྱི་ཚོགས་ནང་ལ་གནས་ཚུལ་མང་པོ་ཅིག་འདུག་སེ་ཡོང་བསྡད་ཀྱི་འདུག་དཀའ་ངལ་ཡོད་མཁན་མང་པོ་ཡོད་སྲིད་ཀྱི་རེད། ཡིན་ནའི་ཞུ་མཁས་ལོས་དང་ཞུ་ཐུབ་མ་ཐུབ་དང་ཞུ་ཐུབ་པ་ཡིན་ན་རག་ཡ་ཡོད་ས་རེད། ཞུ་མ་ཐུབ་པ་ཡིན་ན་རག་ཡ་མེད་པ་དེ་འདྲས་མ་ཡིན་པ་བྱས་ནས་ད་ལྟའི་བཀའ་ཤག་འདི་ལ་ཡང་ག་རེ་བྱས་པ་ཡིན་ནའི་སྤྱི་ཚོགས་ནང་ལ་ཁྱོན་ཡོངས་ཀྱི་དགོས་མཁོ་ག་རེ་ཡོད་མེད་འདི་བལྟས་བྱས་ཨ་ནི་སྲིད་བྱུས་ག་རེ་ཟིན་པ་ཡིན་ནའི་སྤྱི་སྙོམས་ཀྱི་ཐོག་ནས་ཟིན་ཐུབ་ཡ་གི་རེ་བ་དེ་བརྒྱབ་བྱས། ད་ད་ལྟའི་བཀའ་ཤག་གི་ལས་གཞི་ནང་ལོགས་ནས་ཆེ་ཤོས་གཅིག་དེ་ཨ་ནི། སྤྱི་བཏང་གི་ད་ལྟ་ཁྱེད་རང་གིས་ད་གིན་གསུངས་གནང་སོང་། ང་ཚོ་མཐའ་མཚམས་ལ་མང་པོ་ཞེ་པོ་ཅིག་ལྟ་དགོས་ཀྱི་ཡོད་རེད། དེ་གའི་དེ་རྒྱ་གར་གཞུང་གི་སྲིད་བྱུས་དང་མཐུན་པ་ཅིག་དགོས་ཀྱི་ཡོད་རེད། དེ་རྒྱ་གར་གཞུང་མཉམ་དུ་སྐད་ཆ་བཤད་བསྡད་ཀྱི་ཡོད། དེ་གའི་དེ་རིམ་པ་གཅིག་རེད། གཞན་པ་དེ་བོད་ནས་ཚུར་ཕེབས་བཞག་མཁན་དེ་གའི་དེ་ད་ད་ལྟ་བལ་ཡུལ་ནང་ལོགས་ལ་ཡང་མི་ཚང་600་ལྷག་ཙམ་ཅིག་ཆགས་ཀྱི་འདུག་རྒྱ་གར་ནང་ལོགས་ལ་མི་ཚང་1400་ནས་500་བར་འདུག་ཅིག་ཆགས་ཀྱི་འདུག་དེ་གའི་དེ་ལ་ང་ཚོ་ད་ཆ་ཚང་བ་ང་བོད་མིའི་སྒྲིག་འཛུགས་རང་གི་འགྲོ་སོང་བཏང་བྱས་སྡོད་ཁང་ཚང་མ་བརྒྱབ་ཟེར་ཡ་དེ། ཁག་པོ་རེད། དེ་ཡིན་ནའི་ཁོ་རིམ་པ་རིམ་པ་འདྲ་བོ་ཅིག་སོ་སོའི་གི་དཔལ་འབྱོར་གི་གནས་བབ་ལ་དཔག་པའི་གི་ཨ་ནི་ང་ཚོ་ས་ཆ་ག་བ་ག་བ་ག་བ་ལ་སྤོ་རུང་གི་འདུག་དེ་གའི་དེ་དམིགས་གཏད་ཞིག་བརྒྱབ་ནས་ད་བདེ་སྐྱིད་གླིང་ནས་བྱས་བྱས་དབུས་ཀྱི་གཞིས་ཆགས་གཉིས་ཨ་ནི་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་ལྔ་འདི་གའི་དེ་ནང་ལ་ང་ཚོ་མ་ཨ་ནི་བོད་མི་འདུས་སྡོད་ཀྱི་ད་ས་གནས་འཐོར་འགྲོ་གི་ཡོད་པ་འདི་ནང་ལོགས་ལ་ཡང་བསྐྱར་མི་མང་སླེབས་ཐུབ་པ་ཡིན་ན་འཕྲལ་སེལ་གྱི་མི་མང་ལ་སྡོད་ཁང་མེད་པའི་དཀའ་ངལ་དེ་སེལ་ཐུབ་ཡ། ཕུགས་ཀྱི་ང་ཚོ་བོད་པའི་འཐབ་རྩོད་རང་ལ་ཡ་རྒྱུན་ལྡན་ནས་ང་ཚོ་གསུངས་བསྡད་ཀྱི་ཡོད་པ་ནང་བཞིན་བྱས་ནས་ཁ་པའི་ནང་ལ་ཡོད་པ་ནང་བཞིན་བྱས་ཏེ་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས་ཟིན། ད་དེ་གྲ་སྒྲིག་སྡུག་ས་གི་ཐོག་ནས་མ་འོངས་པ་ང་ཚོ་ལོ་30 40 50་ཞིག་འཐབ་རྩོད་བྱེད་དགོས་ཀྱི་ཡོད་པ་ཡིན་ནའི་དེ་གནས་ཐུབ་ཡ་དེ་ཨ་ནི་བོད་མི་འདུས་སྡོད་ཀྱི་གཞིས་ཆགས་ཚོ་ལ་རག་ལས་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དེའི་སྒང་ལ་ཡ་ཤུགས་ཤིག་བརྒྱབ་ཐུབ་པ་ཡིན་ན། ཨ་ནི་གདོང་ལེན་བྱེད་དགོས་ཡ་དེ་ང་ཚོ་གོ་སྐབས་ངོ་བོ་ཐོག་ནས་བསྒྱུར་བྱས། ཨ་ནི་ལས་གཞི་དེ་ད་ལྟ་ང་ཚོ་གཏིང་ཟབ་པོ་འགྲོ་བསྡད་ཀྱི་ཡོད། ད་ལྟ་ང་འདིར་བཅར་ཡ་གི་རྒྱུ་མཚན་གཅིག་དེ་ལས་གཞི་དེའི་སྒང་ལ་ཡ་ང་ཚོ་ལུང་པ་ཁག་བཞི་ཞིག་མཉམ་དུ་སྐད་བཤད་བྱས། ཁ་སང་རྒྱལ་ཁབ་གཅིག་གཅིག་པོ་ནས་རོགས་པ་བྱེད་ཟེར་ཡ་དེ་ཁག་པོ་ཆགས་ཀྱི་འདུག་ཁ་སང་དེ་ཨ་སྒོར་ས་ཡ་མང་པོ་ཆགས་ཡོང་གི་འདུག་བ། དེ་ཡིན་དུས་དེ་གའི་དེ་ད་ལྟ་འདུག་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཡོད་པ་བྱས། ལྷ་ཆོས་སྐྱོང་སྲུང་མའི་གི་ཨ་ནི་ཅིག་གྲོགས་འཕྲིན་ལས་ཡོད་དུས་ཙམ་པ་འདུག་ཅིག་ལྷུ་ཅིག་འགྲིག་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་ད་ཡིན་ནའི་ད་ལྟ་ཨ་ལས་དོན་དག་མ་འགྲུབ་སྔོན་ནས་མང་པོ་ཞིག་བཤད་བསྡད་པ་ཡིན་ན་ནི་ཁོ་ཆོ་ས་གལ་མི་འདུག་ཁོ་རིམ་པས་རིམ་པས་དོན་དག་འགྲུབ་གི་འགྲུབ་གི་ཡ་མང་ཚོགས་ཀྱིས་ནས་མཇལ་ཡོང་གི་རེད་ཞུ། རེད། ད་ང་ཚོ་ཅིག་བོད་ལ་ལོག་མ་ཐུབ་པའི་བར་དུ་ཡིན་ན་ག་དུས་ཡིན་ན་ཅིག་ད་བོད་དོན་འཐབ་རྩོད་གནས་ཚུལ་འདི་བསྡད་བསྡད་དགོས་རེད། བསྡད་བསྡད་ཡོད་དེ་སྟོབས་ཤུགས་དེ་ང་ཚོ་མཐུན་སྒྲིལ་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་བཀའ་ཟུར་རྒྱལ་བ་རིན་པོ་ཆེ་དམ་པ་དེ་གི་དེབ་དེ་ཀློག་ཡོང་ན་1960ཐམ་པའི་ལོ་རྡོ་རྗེ་གདན་གྱི་བོད་ཆོལ་ཁ་གསུམ་སྐྱིད་ན་མཉམ་སྐྱིད་དང་སྡུག་ན་མཉམ་སྡུག་ཟེར་མནའ་གན་མཐུ་མོ་ཆེ་དེ་མིང་རྟགས་བཀོད་ནས་སོང་རྗེས་ད་ད་ལྟ་བར་དུ་སྟོབས་ཤུགས་དེ་དེ་ལྟར་བསྡད་ཡོད་རེད། ཡིན་ན་ད་སྟབས་མ་ལེགས་པ་ཅིག་ལ་2016གི་འོས་འདེམས་ཀྱི་རྗེས་ནས་ད་ལྟ་བར་དུ་ཅིག་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གི་རྒྱབ་སྐྱོར་པ་ཡིན་ཟེར་མཁན་ཁག་ཅིག་སྲིད་སྐྱོང་སྤེན་པ་ཚེ་རིང་ཁྱེད་རང་གི་རྒྱབ་སྐྱོར་པ་ཡིན་ཟེར་མཁན་ཁག་ཅིག་གིས་ག་དུས་ཡིན་ན་ད་བོད་ཀྱི་སྤྱི་ཚོགས་འདི་ཐུག་པ་དཀྲུག་དཀྲུག་དེ་ཅིག་འཆམ་མཐུན་གྱི་རྩ་བ་ཉིད་ནས་ཡོང་བཅུག་གི་མི་འདུག་སྲིད་སྐྱོང་ཁྱེད་རང་གི་ངོས་ནས་ཅིག་ཁྱེད་རང་གི་ཅིག་རྒྱབ་སྐྱོར་པ་ཡིན་ཟེར་མཁན་དེ་ཚོ་ཅིག་ངའི་རྒྱབ་སྐྱོར་འདི་ང་ལ་རྒྱབ་སྐྱོར་ཡིན་ཟེར་འདི་འདྲ་མ་བྱེད་རོགས་ཅིག་ཞུ་གསུང་ཡ་བྱུང་ཡོད་ན་མེད་ན། ཅིག་ད་དེ་ཚོ་དངོས་གནས་ཁྱེད་རང་གི་རྒྱབ་སྐྱོར་པ་རེད་པས། ད་སྤྱིར་བཏང་གི་མང་གཙོ་ཟེར་དུས་ཙམ་པ་ཁོ་རང་གི་སྒྲོམ་གཞི་དང་འགྲོ་ལུགས་ཀྱི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་དུམ་བུ་དེ་རང་བཞིན་གྱིས་འགྲོ་གི་འདུག་ཁོ་འོས་བསྡུ་ཟེར་དུས་ཙམ་པ་ལ་ཡང་མིན་ན་མི་གཉིས་ལངས་ཀྱི་ཡོད་རེད། གསུམ་ལངས་ཀྱི་ཡོད་རེད། ཨ་ནི་སོ་སོ་གི་གདམ་ཁ་ཅིག་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་ང་ཚོའི་མིའི་གི་རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་པ་ཡིན་ན། བོད་སྤྱི་པའི་གི་རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་པ་ཡིན་ན་དེ་ཆོལ་ཁ་དང་ཆོས་བརྒྱུད་དང་ལུང་ཚན་དང་དེ་འདྲའི་གི་གནད་འགག་དེ་ཆེན་པོ་ཞིག་མ་རེད་བ། དངོས་གནས་བྱས་ན། བྱས་ཙང་ངའི་ངོས་ནས་སྔས་མ་ནས་ཞུས་ཟིན་པ་ཡིན། ད་ཉན་མཁན་གཅིག་གིས་ཉན་ནས་འགྲོ་བསྡད་ཡོད་རེད། མ་ཉན་མཁན་ད་དུང་ཡོད་པ་ཡིན་ན། ད་ང་ཚོ་ཚང་མ་ལོ་གཅིག་པ་འདྲ་བོ་ཞིག་བརྩི་གི་འདུག་བ། ད་ལྟ་རྣམ་པ་ཚོ་གསུང་དུས་ཙམ་པ་ལ་སུས་ག་རེ་གསུང་གི་ཡོད་མེད་ཟེར་ཡ་ཚོ་གཅིག་པ་འདྲ་བོ་ཞིག་བརྩི་གི་འདུག་ད་དེ་སྤྱི་ཚོགས་ནང་ལོགས་ལ་སུས་གིས་ག་རེ་སྤེལ་གི་འདུག་དེ་ལྟ་ཡ་རེད། ང་འདྲ་བོ་བྱས་ན་ངས་སྤྱི་ཚོགས་དྲ་རྒྱ་ལ་དོ་སྣང་ཁོ་རང་སྤྲད་གི་མེད་ཟེར་ནས་ལབ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ཁ་ཡོད་ལག་ཡོད་ཀྱི་བཤད་ཡ་ཡོད་པ་ཡིན་ན། ད་གིན་ཁྱེད་རང་གསུང་གསུང་རེད། ད་གཞིས་ཆགས་ཁག་ཚང་མ་ལ་བཅར་བ་ཡིན། གྲོང་སྡེ་ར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 ེ་བྱས་ནས་བཅར་བ་ཡིན། བོད་རིགས་ཚོགས་པ་ལ་ཡིན་པ་ཡིན་ནའི་བོད་རིགས་ཚོགས་པ་ལ་ད་ལྟ་བཅར་བསྡད་ཀྱི་ཡོད། ད་ལྟའི་ལས་རིམ་འདི་ནང་ལོགས་ང་ཚོ་ས་གནས་བརྒལ་དགོས་འགྲོ་གི་ཡོད་རེད། ད་ག་རེ་གསུང་ཡ་ཡོད་ན་མདུན་དང་གདོང་ཐུག་བྱས་གསུང་ཤོག་རྒྱབ་ལ་བཤད་ན་ངས་ཉན་གྱི་མ་རེད་ད། ཕན་ཐོགས་ཡོད་མ་རེད། དེ་རེད། ད་ང་ཚོ་མི་མང་གི་བསམ་བློ་ག་རེ་བཏང་དགོས་ཀྱི་ཡོད་ཟེར་ན། རྒྱ་ཆེ་ས་ནས་བོད་སྤྱི་པ་འདི་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་དེ་གས་དེ་རང་བཞིན་གྱིས་ཆུང་ཆུང་ཆགས་འགྲོ་གི་རེད། ད་འདི་ང་རང་ཚོའི་མིའི་ནང་ལོགས་ལ་བསམ་བློ་བཏང་སྟངས་ཀྱི་ཐོག་ནས་མཐུན་མ་མཐུན་གྱི་གནས་སྟངས་དེ་ངས་ཆུང་ཆུང་རེད་བསམ་གྱི་འདུག་ད་ག་རེ་མཁྱེན་དགོས་ཀྱི་རེད་ཟེར་ན། དེའི་རྒྱབ་ལོགས་ལ་ཡ་རྒྱ་ནག་གི་ལག་པ་ཡོད་པ་དེ་མཁྱེན་དགོས་ཀྱི་རེད། ག་རེ་ཟེར་ན་འཛམ་བུ་གླིང་ཡོངས་ལ་ཡ་རྒྱ་མི་གིས་དྲ་དམག་རྒྱབ་ཀྱི་ཡོད་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་འཐོར་བཤིག་བཏང་ཡ་ལ་རྒྱ་མི་གིས་དྲ་དམག་རྒྱབ་ཡ་དང་དངུལ་སྤྲད་བྱས་སྐད་ཆ་བཤད་བཅུག་ཡ་དང་དེ་ཚོའི་ཕྲན་ཁ་དེ་ཡིན་པ་རེད། ད་ཁུངས་སྐྱེལ་ཐུབ་མ་ཐུབ་ཀྱི་གནས་སྟངས་ཟེར་དེ་ཁ་ཁ་རེད། ད་ལྟ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཤིག་ཡིན་པའི་ཆ་ནས་མི་རེ་རེ་དངུལ་ཁང་ནང་ལོགས་ལ་ང་ཚོ་སྔོག་ག་འགྲོ་ཐུབ་ཀྱི་ཡོད་མ་རེད། མ་གཏོགས་ཅིག་གི་རང་བཙན་ཡོད་མཁན་རྒྱལ་ཁབ་ཅིག་ཡིན་པ་ཡིན་ན་དེ་ཚོ་ཁུངས་སྐྱེལ་སྟབས་བདེ་པོ་འདྲ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་མི་མང་གིས་དཀྲོག་གཏམ་ལ་མགོ་མ་འཁོར་བ་བྱས། ད་དེ་མགོ་མ་འཁོར་ཡའི་ཆེད་དུ་གི་ང་ཚོའི་ལས་ཀ་ག་རེ་བྱས་པ་ཡིན་ན་ཕྱི་གསལ་ནང་གསལ་བྱེད་དགོས་ཡ་རེད་བ། ད་ཆབ་སྲིད་ཀྱི་ལས་དོན་ཁ་ཤས་ཅིག་བོད་རྒྱའི་གི་གནད་དོན་ཁ་ཤས་ཅིག་ལ་ང་ཚོ་ལམ་སང་བཤད་པ་ཡིན་ན་དེ་དོན་དག་འགྲུབ་ཡ་ལས་ཨ་ནི་འགོག་རྐྱེན་ཆགས་ཡ་གི་རྒྱུ་ཆགས་སྲིད་པས་སོང་ཙང་དེ་ཚོའི་ཕྲན་ཁ་དེ་ང་ཚོ་ཨ་ལས་སྐབས་དང་དུས་ལ་ཡ་ཞུ་ཕོད་མ་ཕོད་དང་ཞུ་ཐུབ་མ་ཐུབ་ཀྱི་གནས་སྟངས་ཡོང་གི་རེད་མ་གཏོགས། གཞན་པ་འཛིན་སྐྱོང་གི་ལས་དོན་གང་བྱས་པ་མཐའ་དག་ཨ་ནི་ཕྱི་གསལ་ནང་གསལ་རང་ཐོག་ནས་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ཁྱེད་རང་གི་ད་གིན་གསུང་སྟངས་བྱས་པ་ད་2016ནས་ཕྱིན་ད་ལྟ་བར་དུ་ཕྱིན་གསུངས་བསྡད་ཡོད། ད་ངའི་ལྟ་སྟངས་བྱས་པ་ཡིན་ན། ང་ཡར་སླེབས་བྱས་ལོ་གཅིག་དང་ཟླ་བ་8ཕྱིན་སོང་། དེའི་ནང་ལོགས་ལ་ཡང་སྤྱི་ཚོགས་ནང་ལོགས་ལ་ཕར་ཚུར་བཤད་དེ་ག་ལ་གང་འཚམ་ཅིག་མར་ཉུང་རུ་ཕྱིན་བསྡད་ཡོད་བསམ་གྱི་ཡོད། དེ་ཡིན་དུས་ཙམ་པ་ལ་ད་རིམ་པས་རིམ་པས་ང་ཡིན་ནའི་ད་དེའི་སྐོར་ལ་གཅིག་སྒྲིལ་དགོས་ཀྱི་འདུག་གཅིག་དགོས་ཀྱི་འདུག་གཉིས་དགོས་ཀྱི་འདུག་ཟེར་ན་ང་ཚོ་ཞུ་དགོས་ཡ་དེ་ཞུ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་འདི་ལས་ལྷག་ཅིག་གལ་ཆེ་ཡ་དེ་ག་རེ་ཟེར་ན་སོ་སོ་སོའི་ངོས་ནས་ལས་ཀ་དེ་ཕར་ཧུར་ཐག་པ་ཐག་བྱས་པ་ཡིན་ན། དེ་ག་རང་ནས་མི་མང་ལ་ཡང་བརྡ་ཅིག་འཕྲོད་འགྲོ་གི་རེད་བསམ་གྱི་འདུག་ང་ཚོ་སྤྱི་པའི་ལས་ཀ་བྱེད་པའི་སྐབས་ལ་ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ནའི་བོད་ཆོལ་ཁ་གསུམ་ཁྱོན་ཡོངས་ཀྱི་ཁེ་ཕན་བསམ་བློ་བཏང་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད། མི་མང་གི་བདེ་སྡུག་ལྟ་དགོས་ཀྱི་ཡོད་པ་ཡིན་ནའི་བོད་ཆོལ་ཁ་གསུམ་ཁྱོན་ཡོངས་ཀྱི་མི་མང་ལ་ལྟ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཁྱོད་འདི་རེད་ཤག་འདི་བྱེད་ཀྱི་ཡིན། ཁྱོད་འདི་རེད་ཤག་འདི་བྱེད་ཀྱི་མེད་ཟེར་ལབ་ས་ཡོད་མ་རེད་བ། ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་དེ་འདྲའི་དབྱེ་བ་ཕྱེ་བྱས་བྱས་ཡོད་པ་དེ་འདྲའི་གཅིག་སྟོན་ཡ་ཡོད་པ་ཡིན་ནའི་དེ་ནི་ང་ཚོ་ནོར་འཁྲུལ་ཆགས་ཀྱི་ཡོད་རེད་བ། དེ་མ་ང་ཚོ་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་ངའི་སྦྲག་སྲིད་ནང་ལ་ཡོད་པ་ནང་བཞིན་ཕྱིན་སྤྱི་སྙོམས་དྲང་བདེན་རང་སྒང་འགྲོ་བསྡད་ཀྱི་ཡོད་རེད། དེ་མི་མང་ངོས་ནས་མཁྱེན་དགོས་ཀྱི་རེད། ད་ཁ་ཅིག་ཆེད་མངགས་སྤྱི་ཚོགས་དཀྲུག་ཡ་གི་ཆེད་དུ་བསྡད་ཀྱི་ཡོད་པ་དང་བསམ་བློ་བུ་སུ་དོག་པོ་ཞེ་པོ་བྱས་བསྡད་བསྡད་འདི་གི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཚོ་ད་ངས་རེ་བ་ཞུ་ཡ་དེ་ད་རིང་གི་དྲ་རྒྱ་འདིའི་བརྒྱུད་ནས་ད་རིང་གི་ལས་རིམ་འདིའི་བརྒྱུད་ནས་ཞུས་ན་འགྲིག་གི་རེད། ང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་མཁན་ཚོ་གལ་སྲིད་སྤྱི་ཚོགས་དཀྲུག་ཡ་གི་ལས་ཀ་བྱེད་ཀྱི་ཡོད་ན་མཚམས་འཇོག་བྱེད་རོགས་གྱིས། དེ་ངས་ཞུ་གི་ཡོད། སྔས་མ་ནས་ཞུ་བསྡད་ཡོད། ད་བཅར་འདྲི་རེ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 ་ལས་རིམ་རེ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 ་འགྲོ་དུས་ཙམ་པ་ལ་ཁྱེད་རང་གིས་ལབ་པས་ཁྱེད་རང་གིས་ལབ་པས་ཀྱང་ངས་ལབ་བསྡད་དགོས། ད་ཉི་མ་རེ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 ་ལབ་དགོས་ཀྱི་ཡོད་ནའི་ང་ཚོ་ལབ་ན་འགྲིག་གི་རེད་བ། དེ་གལ་སྲིད་ཕན་ཞིག་ཐོགས་ཀྱི་ཡོད་པ་ཡིན་ན་ད་རིང་ཡིན་ནའི་ད་ག་རང་ཞུ་གི་ཡོད་ཚང་མ་ལ། ད་དེ་ནས་ ཕྱོགས་ཚང་མ་ནང་ནས་བསམ་བཏང་དགོས་ཀྱི་འདུག་ད་དེ་ནས་བདུན་ཕྲག་སྔོན་མ་ང་ཚོ་གཟའ་ལྷག་པའི་ཉིན་མོ་དེ་རྒྱ་གར་གྱི་གྲོས་ཚོགས་འཐུས་མི་ལ་དྭགས་པ་འཇམ་དབྱངས་ཚེ་རིང་རྣམ་རྒྱལ་གྱིས་ནི་རྒྱ་གར་གྱི་རྩ་ཁྲིམས་ཁང་ལ་ཅིག་ད་བོད་ཡིག་བོད་སྐད་འདི་ངོས་འཛིན་ཐོབ་ཡ་གི་དེ་འདྲ་ལས་འགུལ་སྤེལ་གྱི་འདུག་ཨ་ནི་དེ་ལ་ཅིག་བཀའ་ཤག་ར་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་གཞོགས་འདེགས་ག་རེ་གནང་གི་ཡོད་ཟེར་ང་ཚོ་ལས་རིམ་ལྟ་མཁན་ཅིག་གིས་ཨ་ནི་ང་ཚོ་མཆན་བྲིས་ནས་ཨ་ནི་དྲི་བ་དེ་སླེབས་སོང་། ཨ་ནི་དེ་ལ་ཅིག་བཀའ་ཤག་ངོས་ནས་ཅིག་གཞོགས་འདེགས་ར་ཅིག་གནང་གི་ཡོད་ན། ང་ཚོའི་ངོས་ནས་བོད་པའི་གི་སྐད་ཡིག་སྲུང་སྐྱོབ་དང་གོང་འཕེལ་བཏང་ཡ་དེ་སྤྱི་ཡོངས་ཀྱི་སྲིད་ཇུས་གཅིག་པ་གཅིག་རྐྱང་རེད་མ་གཏོགས་གཅིག་གི་དེ་ང་ཚོ་བོད་པའི་ང་ཚོའི་འགན་དེ་སུ་ལ་ཡོད་རེད་ཟེར་ན་བོད་པའི་མི་མང་ལ་ཡོད་རེད་བ། དེ་ཡིན་ཙང་བོད་པའི་སྤྱི་ཚོགས་དང་བོད་པའི་མི་མང་ནང་ལོགས་ལ་ཡང་བོད་ཡིག་བོད་སྐད་དེ་གའི་ཚང་མ་ཚད་ལྡན་བཟོ་ཡ་ཡར་རྒྱས་བཏང་ཡ་གི་ལས་གཞི་ག་རེ་ཡིན་པ་ཡིན་ན་དེ་ང་ཚོ་ལ་ཐད་ཀར་འགན་ཡོད་རེད། དེའི་སྒང་ལ་ང་ཚོའི་སློབ་གྲྭ་ཁག་ནང་ལོགས་ལ་བོད་ཕྲུག་ཁྱིམ་སྡེ་ནས་རྩིས་བྱས་སློབ་གྲྭ་ཁག་མང་པོ་ཞིག་ནང་ལོགས་ལ་ཧི་མ་ལ་ཡའི་རི་རྒྱུད་ནས་ཕྲུ་གུ་6000་7000་ཞིག་ད་ལྟ་སློབ་སྦྱོང་བྱས་ཏེ་བྱེད་བཞིན་པ་རེད། དེ་གའི་དེ་ལ་བོད་ཡིག་སློབ་ཡ་ཚོ་ང་ཚོའི་བོད་ཡིག་བོད་པའི་ཕྲུ་གུ་གཞན་པ་དང་གཅིག་མཚུངས་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་མངའ་སྡེ་སོ་སོ་སོའི་ནང་ལོགས་ལ་ཡ་ད་ལྟ་Bhoti language་ཟེར་ཡ་དེ་ད་ལྟ་ཁོང་ཚོའི་བཅའ་ཁྲིམས་ཀྱི་འདི་ཤེ་ཌུལ་དྲུག་པ་ནང་བཅུག་དགོས་ཀྱི་འདུག་ཟེར་ཡ་དེ་ལས་རིམ་འདི་ད་ལྟ་འཇམ་དབྱངས་རྣམ་རྒྱལ་ལགས་ཀྱིས་ད་ལྟ་གནང་བསྡད་ཡ་དེ་གནང་བསྡད་ཀྱི་ཡོད་རེད། ཡིན་ནའི་འདི་གསར་པ་དེ་འདྲ་གང་ཡང་མ་རེད། དེ་ལོ་མང་པོ་ཕྱིན་ནས་ང་མ་གིར་ལྡི་ལི་ལས་ཀ་བྱེད་པའི་སྐབས་ནས་བྱས་ནས་བླ་མ་ཆོས་འཕེལ་བཟོད་པ་ལགས་དང་ཁོང་ཚོ་མང་པོ་ཅིག་གིས་གནང་བཞུགས་ཀྱི་ཡོད་རེད། ད་ཡིན་ནའི་ཁོ་ལ་ཡ་ཅིག་ནུས་པ་ཐེབས་མི་ཐེབས་ཟེར་ཡ་དེ་གནས་ཚུལ་ཁག་ཁག་རེད། ཡིན་ནའི་འདི་དང་འབྲེལ་བའི་ཐོག་ནས་ཡང་རྒྱ་གར་གྱི་ནང་ལོགས་ལ། དབུས་དང་འབྲེལ་བ་ཡོད་ནའི་རེད། ས་གནས་མངའ་སྡེ་སོ་སོ་སོའི་ནང་ལོགས་ལ་ཡིན་པ་ཡིན་ནའི་ཆབ་སྲིད་དང་འབྲེལ་བ་ཆགས་ཀྱི་ཡོད་ན་དེ་ང་ཚོ་ཐེ་ཇུས་བྱེད་ཡག་དབང་ཚད་ཡོད་མ་རེད། དེ་ང་ཚོ་ཐེ་ཇུས་བྱེད་པ་ཡིན་ན་གཞུང་མང་ཕན་ལས་གནོད་སྐྱེལ་བ་དེ་འདྲ་ཡོང་སྲིད་ཀྱི་རེད། དེ་མི་ཁོ་རང་ཚོ་འཐབ་རྩོད་བྱེད་མཁན་ཡོད་རེད། ཁོ་རང་ཚོ་གནང་བསྡད་ཀྱི་རེད། སུས་རྒྱབ་སྐྱོར་གནང་གི་ཡོད་ནའི་རེད། དེ་ལས་རྒྱ་ཆེ་བ་གནང་གི་ཡོད་ནའི་རེད། དེ་ལས་རྒྱ་ཆུང་བ་གནང་གི་ཡོད་ནའི་རེད། དེ་ང་ཚོ་ཐེ་ཇུས་བྱེད་ཡ་དེ་ང་ཚོ་ཏག་ཏག་ཅིག་དང་འོས་ཤིང་འཚམ་པ་ཅིག་མཐོང་གི་མེད། དེ་ཡིན་པས་སོང་ཙང་བོད་མིའི་སྒྲིག་འཛུགས་ངོས་ནས་མར་ཐོན་བྱས་འདིའི་སྒང་ལ་ང་ཚོ་ལངས་ཕྱོགས་འདི་ཡིན་ད་ཟེར་ནས་ཞུ་སྟངས་ཤེས་ཀྱི་མ་རེད། ད་དེ་ནས་སྤྱི་ཟླ་དང་པོའི་ཚེས་པ་27གྱི་ཉིན་མོ་དེ་རྒྱ་གར་གྱི་རྒྱལ་ས་ལྡི་ལི་འཚེ་མེད་ཞི་བའི་ལྟེ་གནས་ཁང་གིས་གོ་སྒྲིག་བྱས་ནས་ད་རྒྱ་གར་གྱི་དམག་དཔོན་ཟུར་པ་ཕྱི་འབྲེལ་མི་སྣ་ཟུར་པ་དེ་འདྲ་གི་ཅིག་ཚོགས་འདུ་ཅིག་ཚོགས་སྙན་ཐོ་རྒྱས་པ་ཅིག་བཏོན། དེའི་ནང་ནས་དོན་ཚན་གཅིག་དེ་རྒྱ་གར་གཞུང་གིས་ནི་བོད་ལ་འཛིན་པའི་སྲིད་བྱུས་འདི་བསྐྱར་ཞིབ་བྱེད་དགོས་ཀྱི་འདུག་བོད་ཟེར་ཡ་དེ་ནི་རང་སྐྱོང་ལྗོངས་གཅིག་པོ་ནི་ངོས་འཛིན་བྱས་ན་འགྲིག་གི་མི་འདུག་བོད་ཆོལ་ཁ་གསུམ་དེ་བོད་ལ་ངོས་འཛིན་བྱེད་དགོས་ཀྱི་འདུག་ཟེར་དེ་འདྲ་སྙན་ཞུ་རྒྱས་པོ་ཅིག་བཏོན་སོང་། དེ་ཅིག་གནད་འགག་ཆེ་ཆུང་ག་ཚོད་ཅིག་བཀའ་ཤག་གིས་ངོས་འཛིན་གནང་གི་ཡོད་ན། ད་ཁྱོན་ཡོངས་ནས་ད་འདས་པའི་ལོ་ཁ་ཤས་ནང་རེད། ལྷག་པར་དུ་འབྲུག་དང་བོད་ཀྱི་ས་མཚམས་འབྲོག་ལམ་གྱི་གནས་ཚུལ་བྱུང་བ་ནས་བྱས་བྱས་དེ་ནི་ད་འདས་པའི་ལོ་གཉིས་གསུམ་ནང་ལོགས་ལ་ལ་དྭགས་ཀྱི་གནས་ཚུལ་བྱུང་བ་རེད། བར་ལམ་རྟ་དབང་ལ་གནས་ཚུལ་བྱུང་བ་རེད། དེ་འདྲའི་མང་པོ་ཕྱིན་ནས་རྐྱེན་བྱས་ནས་རྒྱ་ནག་ལ་སྒེར་གྱི་ཁེ་ཕན་ག་རེ་ཡོད་མེད་ནི་ངས་མི་ཤེས། མཚམས་མཚམས་བསམ་བློ་བཏང་སྟངས་ལྐུགས་པ་ཞེ་པོ་མེད་འགྲོ་བསམ་བསམ་འདྲ་བོ་ཞིག་ཡ་གི་ལ་ནི་མི་གཅིག་བསྡད་ཀྱི་ཡོད་མ་རེད། ས་ཆ་དེ་དོན་དག་ལ་བཙོང་ལ། དེའི་རྒྱུ་མཚན་ལ་བརྟེན་ནས་རྒྱ་གར་ནང་ལོགས་ལ་སྔས་མ་1962ལོ་ལ་ཡང་དམག་ཤོར་བའི་གི་ད་ན་ཚ་རྙིང་པ་དེ་ཚང་མ་མི་མང་ནང་ལོགས་དང་འགོ་ཁྲིད་ནང་ལོགས་ལ་ཡང་བསླངས་ཡོང་བྱས། རྒྱ་གར་ནང་ལོགས་ལ་ད་མཁས་པ་སློབ་སྦྱོང་ཡོད་མཁན་ཚོ་ཡིན་ནའི་རེད། མི་མང་དཀྱུས་མ་ཡོད་མཁན་དཀྱུས་མ་ཚོ་ཡིན་པ་ཡིན་ནའི་རྒྱ་ནག་ཟེར་དུས་ཙམ་པ་ལ་ད་དཔེ་ལྟ་སྟངས་མ་འདྲ་ཞེ་པོ་ཅིག་ཆགས་བསྡད་པ་དང་། ལྷག་པར་དུ་ཅིག་དཔྱད་གླེང་བྱེད་མཁན་གནས་ཚུལ་རྟོགས་མཁན་ཉམས་ཞིབ་པ་དེ་ཚོའི་ནང་ལོགས་ལ་ད་རྒྱ་ནག་གི་རྒྱ་གར་གྱིས་རྒྱ་ནག་ལ་འཛིན་པའི་སྲིད་བྱུས་དང་ལྷག་པར་དུ་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་སྒང་ལ་ཡང་ཡང་བསྐྱར་ཅིག་དགོངས་པ་བཞེས་དགོས་ཀྱི་འདུག་ཟེར་བསམ་བློ་དེ་ད་ལྟའི་གི་Resetting ག་ཟེར་India's Policy on Tibet ཟེར་དེ་གི་སྔོན་ལ་རྩོམ་དེ་འདྲའི་མང་པོ་ཐོན་ཡོད་རེད། ད་ད་ལྟ་Non-Violent Alternatives ཟེར་ཁོང་ཚོའི་སྒྲིག་འཛུགས་ཀྱི་ངོས་ནས་ལོ་ཁ་ཤས་ཤིག་རིང་ལ་ཡང་ཕལ་ཆེར་དཀའ་ལས་བརྒྱབ་ཡོད་ས་རེད། འདུག་སེ་དཀའ་ལས་བརྒྱབ་ནས་མཁས་པ་མང་པོ་ཅིག་ནང་ལ་བསམ་ཚུལ་བསྡུས། ཨ་ནི་གནས་སྟངས་མང་པོ་ཅིག་ཞིབ་འཇུག་བྱས་བྱས་སྙན་ཐོ་བཏོན་ཡ་འདི་གིས་ད་རྒྱ་གར་ཆབ་སྲིད་པ་ཡིན་ནའི་རེད། སྲིད་བྱུས་གཏན་འབེབས་བྱེད་མཁན་ཚོ་དེ་ཚོ་ལ་ཡ་ཏན་ཏན་དགོངས་པ་བཞེས་ཡ་གི་གཞི་རྩ་དང་རྒྱུ་ཆ་ཡག་པོ་ཅིག་ཆགས་ཡོད་རེད་བསམ་གྱི་ཡོད། ཨ་ནི་འདས་པའི་གི་ཟླ་བ་ཁ་ཤས་ཉམས་མྱོང་ལ་བལྟས་པ་ཡིན་ནའི། ལྡི་ལི་ལ་ཡ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་ཆེན་ལ་བཅར་བ་ཡིན། ཨ་ནི་ཇམ་མུ་ཡུ་ནི་ཝར་སི་ཊི་དེར་བཅར་བ་ཡིན། ཁ་སང་ང་ཚོ་JNU ལ་བཀའ་མོལ་ཞུ་ཡ་དང་འདི་འདྲས་ད་ལས་རིམ་མང་པོ་ཅིག་བསྒྲིགས་བསྡད་དགོས། འདི་ནང་ལ་ད་ང་ཚོ་ལ་ཡ་སེམས་ཤུགས་འཕར་དགོས་ཡ་འདྲ་བོ་ཅིག་ག་རེ་འདུག་ཟེར་ན། སྔས་མ་བོད་དོན་རྒྱབ་སྐྱོར་ལབ་དུས་ཙམ་པ་ལ་སྣ་ཚོགས་ཡོད་རེད། ཤེས་ཡོན་ཡོད་མཁན་ཡོད་རེད། ཤེས་ཡོན་མེད་མཁན་ཡོད་རེད། ང་ཚོ་ལ་ཤ་ཚ་བྱེད་མཁན་དེ་འདྲ་ཡོད་རེད། ད་དེང་སང་ང་ཚོ་བཅར་བའི་སྐབས་ལ་ཡ་ད་ང་ཁྲིམས་རྩོད་པ་ཡིན་ཟེར་མཁན། ང་པྲོ་ཕེ་སར་ཡིན་ཟེར་མཁན། ང་ཨི་སི་རོ་ལས་ཀ་བྱེད་ཀྱི་ཡོད་ཟེར་མཁན་དཔེ་ཤེས་ཡོན་ཅན་མང་པོ་ཞེ་པོ་ཅིག་དོ་སྣང་སྤྲད་བྱས། ཨ་ནི་བོད་ཀྱི་གནད་དོན་འདི་སྒང་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་ཡོང་གི་འདུག་ད་ང་ཚོའི་རེ་བ་འདི་ཨ་ནི་ད་རིང་འདི་མཁས་པ་མང་པོ་ཅིག་དང་དངོས་གནས་ཅིག་བོད་གཅིག་པུ་ལ་ཤ་ཚ་ཡོད་མཁན་མ་རེད། རྒྱ་ནག་རྒྱ་གར་རང་གི་ཁེ་ཕན་ལ་ཡ་ལྟ་བསྡད་མཁན་མང་པོ་ཞེ་པོ་ཅིག་གིས་ཨ་ནི་དེ་འདྲ་ཞིག་བྱེད་དགོས་ཀྱི་འདུག་ཟེར་དུས་ཙམ་པ་ལ་རྒྱ་གར་གཞུང་གི་འབྲེལ་ཡོད་ཚོས་ཀྱིས་དེའི་སྒང་ལ་ཡ་དོ་སྣང་སྤྲད་བྱས། སྤྱིར་བཏང་གི་དོ་སྣང་མ་སྤྲད་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ཁ་སང་རྒྱ་གར་གཞུང་ག་རེ་གནང་གི་ཡོད་པ་དེ་ག་ཚང་མ་ལོ་ཕྱི་བསྒྲགས་གནང་བསྡད་ཀྱི་ཡོད་མ་རེད་པ། ཡིན་ནའི་དོ་སྣང་མ་སྤྲད་པ་དེ་འདྲ་མ་རེད་དེ། ཡིན་ནའི་མ་འོངས་པ་ཏན་ཏན་སྲིད་བྱུས་ཟིན་ཡག་གི་ཐོག་ལ་ཕན་ཐོགས་ཤིག་ཡོང་གི་རེད་བསམ་གྱི་འདུག་ད་ལྟ་འདི་ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་ནང་རྒྱ་ནག་གཞུང་གིས་ད་སྤུ་གུ་ཚང་མ་བཅའ་སྡོད་སློབ་གྲྭར་ཁྲིད་ནས་ད་རྦད་དེ་རྒྱ་མི་རིགས་ཀྱི་ངོ་བོ་བཙན་བསྒྱུར་བྱེད་ཀྱི་འདུག་ཟེར་ཏེ་བློ་འཚབ་ཆེན་པོ་ཡོད་ཟེར་ཁ་སང་གསལ་བསྒྲགས་དེ་འདྲ་ཐོན་སོང་། ད་ཅིག་ང་ཚོ་ཕྱི་ལོགས་ན་ཡོད་པའི་བོད་པ་ཚོ་གིས་ཅིག་བྱེད་ཐུབ་ཡ་ད་ཧ་ལམ་གང་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་ཡིན་ན་ད་བཀའ་ཤག་ངོས་ནས་ཅིག་མ་འོངས་པ་སྲིད་བྱུས་འདི་མུ་མཐུད་ནས་ཅིག་ཕྱིན་པ་ཡིན་ན་བློ་འཚབ་ར་ག་འདྲ་ར་ཅིག་ཉེན་ཁ་ར་མ་སོང་ན་ག་འདྲ་ར་ཅིག་མཐོང་གི་འདུག་ད་བོད་ནང་ལོགས་ལ་ཁྱོན་ཡོངས་ཀྱི་གནས་སྟངས་ཛ་དྲག་རུ་འགྲོ་གི་ཡོད་དེ་ཚང་མ་ལོ་མཁྱེན་མཁྱེན་པ་རེད། ང་ཚོ་འཛམ་བུ་གླིང་ག་པར་ཕྱིན་པ་ཡིན་ནའི་མང་པོ་ཅིག་སྐད་ཆ་དྲིས་བསྡད་ཀྱི་ཡོད་རེད། དེང་སང་བོད་ནང་ལ་གནས་ཚུལ་ག་རེ་ཆགས་བསྡད་ཡོད་རེད། ང་ཚོ་གོ་ཡ་མི་འདུག་བ་ཟེར་ནས། གོ་ཡ་ག་འདྲ་ཡོང་གི་རེད། ག་རེ་ཟེར་ན་ཆབ་སྲིད་ཀྱི་གོ་ཡུལ་ཁོ་རང་ཡོད་མ་རེད། རྦད་དེ་བསྡམས་བཞག་ཡོད་རེད། ད་DNA དང་iris དང་ད་electronic identification ཟེར་རྦད་དེ་ད་དེང་སང་གི་འཕྲུལ་རིག་སྣ་ཚོགས་ཅིག་བེད་སྤྱོད་བཏང་བྱས་གང་ལྟར་མི་མང་མནན་ཡ་དང་ཅིག་ད་ཅིག་གདུག་རྩུབ་བཏང་ཡ་རྐྱང་རྐྱང་ཅིག་གི་སྲིད་བྱུས་ཟིན་བྱས་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ནས་ད་གཏན་འཇགས་སློབ་གྲྭ་བཙུགས་ཡ་ཚོ་གི་སྤུ་གུ་དང་ཕ་མའི་བར་རྒྱང་ཐག་རིང་པོ་ཆགས། སོ་སོ་དང་སྐད་ཡིག་གི་སོ་སོའི་གི་མ་སྐད་བར་ལ་རྒྱང་ཐག་རིང་པོ་ཆགས། རིག་གཞུང་དང་རྒྱང་ཐག་རིང་པོ་ཆགས། འདི་འདྲའི་བྱས་ཡོང་དུས་ཙམ་པ་ལ་རྒྱ་ནག་གི་སྲིད་བྱུས་འདི་ད་གང་ལྟར་བོད་ནང་ལོགས་ལ་ཁོ་རང་ཚོས་རྒྱ་མི་རིགས་ཀྱི་གྲངས་ཀ་མང་རུ་འགྲོ་གི་ཡོད་དུས་བོད་ནང་ལ་འགྲོ་མཁན་ཏོག་ཙམ་ཉུང་རུ་འགྲོ་གི་ཡོད། སྤྱིར་བཏང་བོད་ནང་རྒྱ་ནག་མང་རུ་འགྲོ་གི་འདུག་རྒྱ་མི་མང་རུ་འགྲོ་གི་འདུག་དེ་ཉུང་རུ་འགྲོ་གི་ཡོད་ནས་ད་བོད་པ་འདི་ག་ཚང་མ་ལོ་རྒྱ་རིགས་འགྱུར་ཡས་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་བྱེད་དུས་ཙམ་པ་ལ་ད་འདི་མུ་མཐུད་ནས་འགྲོ་ཐུབ་པའི་དབང་དུ་བཏང་པ་འདྲ་བོ་བྱས་ན་འབྱུང་འགྱུར་ལོ་10 15 20ནང་ལོགས་ལ་ཡང་ང་ཚོ་ལ་ཞེ་པོ་ཅིག་གི་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད། བོད་པའི་གི་མི་རིགས་ཀྱི་ངོ་བོ་ཁོ་རང་གནས་ཐུབ་མི་ཐུབ་ཟེར་ཡ་དེ་ཆགས་བསྡད་ཀྱི་ཡོད་དུས། བཙན་བྱོལ་ནང་ལ་ང་ཚོ་ཡོང་བའི་བོད་པ་ཚོ་བྱེད་མ་ཐུབ་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ད་ལྟ་ཨ་མི་རི་ཀ་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་ད་ལྟ་འདུག་ཕར་འགྲོ་བསྡད་པའི་སྐབས་ལ་དེ་ཞུ་བསྡད་ཀྱི་ཡོད་རེད། དཔེར་ན་ད་ལྟ་འདིའི་གནད་དོན་དེ་སྐོར་ལ་2021ལ་སྤྱི་ཟླ་11ལ་ང་ཇི་ནི་ཝར་ཕྱིན་པ་ཡིན། དེ་དུས་ཨ་མི་རི་ཀའི་Permanent Representative བྱས་པ་རེད། དེ་དུས་ཁོང་ཚོས་Permanent Representative རང་དུ་བསྐོ་བཞག་གནང་མི་འདུག Chargé d'Affaires ཅིག་བསྐོ་བཞག་གནང་། ཁོ་རང་དེ་ཚོ་གནད་དོན་ཡག་ཤ་ཐུག་གོ་ཚོད་འདུག་དེ་དུས་ཨ་རི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་ལ་ཡང་བསྐྱར་འཛུལ་རྒྱུ་རེད། ཁ་སང་ཊམ་གྱི་སྐབས་ལ་མར་ཐོན་པ་རེད་པ། ཡང་འཛུལ་དུས་ཁོ་རང་གིས་དེ་དུས་གསུངས་སོང་། ད་ལྟ་ཡུ་གུར་སྐོར་ལ་རི་པོར་ཅིག་འགྲོ་བསྡད་ཀྱི་ཡོད། འདི་ཚར་བ་དང་བོད་སྐོར་ལ་རི་པོར་ཅིག་སྟོན་གྱི་ཡིན་ཞེས་བྱས། དུས་ཆེན་རྗེས་ལ་ང་ཚོ་དཔལ་ལྡན་ཕྱི་དྲིལ་བཀའ་བློན་ཕར་ཇི་ནི་ཝར་ཕེབས་བྱས་དེའི་སྐོར་ལ་བཀའ་མོལ་བྱུང་བ་རེད། Tibet Action Institute གི་སྙན་ཐོ་དེའི་སྒང་ལ་དེ་བྱས་ནས། མི་ཤེལ་བེ་ཤི་ལེ་ཁོ་རང་འཁྱུར་བའི་སྐབས་དེ་ད་མཚན་དཀྱིལ་དེ་ལ་ཡ་སྙན་ཐོ་སྟོན་ཡག་གི་དུས་ཚོད་དེའི་རྗེས་ནས་ང་ཚོ་ད་ལྟ་ཨ་ནི་High Commissioner གསར་པ་ཕེབས་མཁན་དེ་ལ་ཕྱི་དྲིལ་ལས་ཁུངས་ནས་ཕྱག་བྲིས་ཕུལ་བྱས། ད་འདིའི་སྐོར་ལ་ཡིན་ངེས་པར་དུ་ཁྱེད་རང་ཚོས་ཀྱི་ཞིབ་འཇུག་ཞིག་བྱེད་དགོས་ཀྱི་འདུག་ཟེར་ནས། ད་མཁས་པའི་ཚོགས་ཆེན་ཚོ་གི་Special Rapporteur ཚོ་ང་ཚོ་ཇི་ནི་ཝ་དོན་གཅོད་ནས་ཐུག་བསྡད་ཀྱི་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ནས་ཆེད་དུ་ནི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཚོ་གིས་འབད་བརྩོན་བྱས་བྱས་འདི་ཚོ་ཚང་མ་ལོག་ཤུགས་བརྒྱབ་པའི་ནུས་པ་ལ་བརྟེན་ནས་ཁ་སང་འདུག་ཐོན་ཡོང་དུས་ཙམ་པ། ད་ང་ཚོ་དེ་བཙན་བྱོལ་ནང་ཡོད་མཁན་ཚོ་ཡིན་ན། དཔེར་ན་དེ་ཨ་མི་རི་ཀ་ནང་ལོགས་ལ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགོ་ཁྲིད་ནས་ཕྱི་ཟླ་3པའི་ཏ་རིག་27 28ལ་ཡང་ང་ཚོ་Lobby Days ཟེར་ནས་ཞུ་གཏུག་གི་ཉི་མ་གཉིས་ཀྱི་ལས་འགུལ་སྤེལ་གྱི་ཡོད་རེད། དེའི་སྐབས་དེ་ལ་ག་ཚོད་མང་མང་ཅིག་མཉམ་ཞུགས་བྱས་བྱས་ཨ་ནི་གྲོས་ཚོགས་འཐུས་མི་ཚོ་མཇལ་བའི་སྐབས་ལ་གནད་དོན་ཚོ་འགྲེལ་བཤད་རྒྱབ་ཡ། ད་ཤུགས་མང་ང་འདི་ང་ཚོ་ཡུ་རོབ་ནང་རྒྱབ་དགོས་ཀྱི་འདུག་དེ་ཡིན་ཙམ་པ་ཡུ་རོབ་རྒྱལ་ཁབ་27ཡོད་དུས་ཙམ་པ་ཚང་མ་ལོག་ཐུན་མོང་གི་རྒྱ་ནག་ལ་ཡ་གཅིག་གྱུར་གྱི་སྲིད་ཇུས་ཟིན་མེད་ཁག་པོ་ཞེ་དྲག་རེད་ཤག་ད་ང་ལུང་པ་ཁ་ཤས་ཤིག་ནང་སྐོར་ར་བརྒྱབ་པ་རེད། དེ་ཡིན་དུས་ཙམ་པ་དེ་འདྲའི་སྐབས་ལ་ཡིན་པ་ཡིན་ནའི་ཡུ་རོབ་ནང་ཡོད་མཁན་བོད་པ་ཚོས་ཀྱི་ད་ཡུ་རོབ་རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་འདིའི་སྐོར་ལ་གོ་རྟོགས་སྤེལ་བྱས་ རྒྱ་ནག་སྒང་ལ་གནོན་ཤུགས་སྤྲད་ཐུབ་པ་ཡིན་ན་ཨ་ནི་འདིའི་སྲིད་བྱུས་ལ་ཡ་འགྱུར་བ་འགྲོ་ཐུབ་ཡ་གི་རེ་བ་ཡོད་རེད་བ། བྱས་ཙང་བོད་ནང་ཡོད་མཁན་བོད་མི་ཚོ་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད་བ། ད་སྲོག་འབེན་ལ་བཙུགས་བྱས་འདུག་བྱས་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་བཙན་བྱོལ་ནང་བྱེད་མ་ཐུབ་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ང་ཚོ་བྱེད་ཡ་གི་འདུན་པ་དང་སོ་སོ་སོ་གི་ཀུན་སློང་དེ་ཡོད་པ་ཡིན་ན་ང་ཚོ་བྱེད་ཐུབ་ཀྱི་རེད། ད་དེ་ནི་དྲི་བ་མཐའ་མ་དེ་ཡིན། ད་སྐར་མ་གཅིག་དང་ཕྱེད་ཀ་མ་གཏོགས་དུས་ཚོད་མི་འདུག་ཨ་ནི་ད་ཉེ་ཆར་ནད་ཡམས་ཁོ་བོད་ནང་ནས་མང་པོ་ཞེ་པོ་ཅིག་གྲོངས་སོང་། ད་ད་དུང་ཕྱི་ཟླ་3་པའི་ནང་ནད་རླབས་གཉིས་པ་དེ་འཕྱུར་གི་རེད་ཟེར། ད་ཧ་ལམ་གྲོངས་མདོག་ཁ་པོ་རེད། ད་ནང་ནས་འགྲུབ་མ་ཐུབ་ཅིག་སེམས་གསོ་གི་ཚུལ་དེ་ཕྱི་ལོགས་ནས་ཅིག་མང་ཐག་ཆོད་ཅིག་ད་མཆོད་འབུལ་བཟོ་འདྲ་ཅིག་དེ་འདྲ་གནང་འདུག་གི་རེད་བསམ་གི་ཅིག་ད་བོད་ནང་གི་འདས་པོ་དེ་ཚོ་ཆེད་དུ་ཅིག་བཀའ་ཤག་གི་ངོས་ནས་ཅིག་མཆོད་འབུལ་ར་དེ་འདྲ་གི་ཅིག་གནང་ཡོད་ན་མེད་ན། ཨ་ནི་གནང་ཡ་དེ་འདྲ་འཆར་གཞི་ཡོད་ན། ད་ཐོག་མ་འགོ་བཙུགས་དུས་ནས་ན་ནིང་འདི་པ་ནས་རྒྱལ་བ་རིན་པོ་ཆེ་ལ་དྭགས་བཞུགས་གདན་འཇགས་པའི་སྐབས་དེ་ནས་བྱས་ནས་ནད་ཡམས་དེ་ཛ་དྲག་རུ་ཕྱིན། སྐབས་དེ་དུས་ནས་རྒྱལ་བ་རིན་པོ་ཆེ་ཡར་གསོལ་འདེབས་ཞུས་བྱས་སྐུ་མདུན་གྱིས་ད་གཟུངས་སྔགས་བསགས་དགོས་ཡ་ཚོ་དེ་གས་དེ་བཀའ་གནང་ཡོད་རེད། དེ་གཞི་བཟུང་བྱས་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ཚང་མ་ནང་ལོགས་ལ་ཡང་འདུག་བཞིན་བསགས་པ་རེད། ད་ལྟ་ཡིན་པ་ཡིན་ནའི་ང་ཚོ་མི་མང་ལ་གཟུངས་སྔགས་འདི་ཚོ་བསགས་དགོས་ཡ་འབོད་སྐུལ་འདི་ཞུ་བསྡད་ཀྱི་ཡོད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཚོ་ཡིན་པ་ཡིན་ནའི་གཟའ་ལྷག་པ་རྟག་པ་རེ་བཞིན་ཨ་ནི་ལས་ཁུངས་མ་གྲོལ་སྔོན་ནས་ཆུ་ཚོད་1་ཁོང་ཚོ་ཞལ་འདོན་བྱས་བྱས་འདུག་བཞིན་བྱས་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ད་འདི་ད་ཁོ་ང་ཚོའི་གི་མཚོན་བྱེད་ཙམ་ཞིག་རེད་པ། མཚོན་བྱེད་ཙམ་ཞིག་རེད། དེའི་ནང་ནས་ད་མི་ནང་ཆོས་ཀྱི་ཞལ་འདོན་གྱི་ནུས་པ་འདི་ཏན་ཏན་ཐེབས་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་དངོས་ཡོད་གནས་ཚུལ་གྱི་ཐོག་ནས་བོད་ནང་ལ་མང་པོ་ཞེ་པོ་ཅིག་འདས་གྲོངས་ཕྱིན་པའི་ད་གྲངས་ཀ་འདི་ངེས་ཅན་དེ་འདྲ་ཅིག་རེད་ལབ་ཐུབ་ཡ་ཁག་པོ་ཞེ་པོ་ཅིག་འདུག་བ། དེ་ཡིན་དུས་ད་ད་ལྟ་ང་ཚོ་ཅིག་གནས་སྟངས་སྡུག་ཅག་འདི་ནས་ཕར་ཅིག་གྲོལ་ཐུབ་ཡ་གི་རེ་བ་ཞིག་ད་རྒྱ་མིའི་གདུག་རྩུབ་ཅིག་དང་ནད་ཡམས་འདི་གི་ཅིག་སྡུག་པོ་ཞིག་བཏང་ཡོང་དུས་ཙམ་པ་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་འདུག་ད་ཡིན་ནའི་བོད་ནང་ལོགས་ལ་ཡོད་མཁན་བོད་མི་ཚོ་སྙིང་སྟོབས་ཞུམ་པ་མེད་པའི་ལྷག་བསྡད་པ་འདི་གིས་ང་ཚོ་ལ་སེམས་ཤུགས་སྐྱེ་གཞི་ཅིག་ཆགས་ཀྱི་འདུག་ཁོ་རང་ཚོ་ཕ་གིའི་གཟུགས་པོ་བདེ་ཐང་ཡོང་ཡ་ལ་སོ་སོའི་གི་འཕྲོད་བསྟེན་ངོས་ནས་ལྟ་དགོས་ཡ་དང་ཅིག་བདག་པོ་རྒྱག་དགོས་ཡ་དང་དེ་གས་དེ་གང་གཟབ་གཟབ་བྱས་གནང་རོགས་བྱེད། ང་ཚོའི་ཁ་ཐུག་ཞེ་པོ་ཅིག་བྱེད་ཐུབ་ཡ་ནི་མི་འདུག་ཕྱི་རྒྱལ་གྱི་ཁབ་འདི་ཚོ་བཏང་གི་ཡིན་ཟེར་ལབ་པ་ཡིན་ནའི་རྒྱ་ནག་ལ་ཡོང་ཆོག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་ང་ཚོ་སྐྱིད་ན་སྐྱིད་སྡུག་རེད། མཉམ་ནས་ག་རེ་ཟེར་དགོས་རེད། སྡུག་ན་སྡུག་མཉམ་རེད། དེ་ཡིན་དུས་ཙམ་པ་སྐྱིད་སྡུག་མཉམ་མྱོང་བྱས་བྱས་ད་ཚང་མ་ལོག་གི་ལུས་ཀྱི་ཐོག་ནས་རོགས་པ་བྱེད་མ་ཐུབ་པ་ཡིན་ན་སེམས་ཀྱི་ཐོག་ནས་ང་ཚོ་མཉམ་དུ་འགྲོ་ཐུབ་ཡ་གི་ཁྱེད་རང་ཚོ་ངོས་ནས་ད་རྒྱལ་བ་རིན་པོ་ཆེ་གསོལ་བ་སྨོན་ལམ་བརྒྱབ། ང་ཚོའི་ངོས་ནས་ཡིན་པ་ཡིན་ནའི་གང་ཐུབ་ཐུབ་ཞུས་པ་ཡིན་ན་ང་ཚོ་གཞུང་ང་ཏན་ཏན་ང་ཚོ་ཅིག་བབས་ས་ཅིག་ལ་བབས་ཐུབ་ཀྱི་རེད་བསམ་གྱི་འདུག་ང་ཚོས་གོང་དུ་བཅར་འདྲི་ཞུ་ས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རེད། སྐུ་ངོ་སྲིད་སྐྱོང་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུངས་པར་ཐུགས་རྗེ་ཆེ།